ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་བརྙན་ཐུང་འདི་ནང་ལ་ག་རེ་ངེད་དང་ངའི་གྲོགས་མོ་ཡེ་ཤེས་སྒྲོལ་མ་མོ་རང་བེ་ལ་ཀུ་པི་གཞིས་ཆགས་ནས་རེད། ལོ་ར། ནི་ཀེམ་ག་རེ་ཀེམ་རྒྱག་ཀེམ་རྒྱག་རེད། ཨ་ནི་ང་རང་གཉིས་ད་རིང་རྩེད་མོ་ཞིག་རྩེ་ཡོད། ཨ་ནི་རྩེད་མོ་འདི་ག་རེ་ལབ་ན་ང་རང་གཉིས་ད་ག་ཚོད་ངོ་ཤེས་ཀྱི་འདུག་མི་འདུག་ཡ། ད་ལོ་མང་པོ་ཕྱིན་ར། ག་ལོ་ག་ཚོད་འགྲོ་ར། གྲོགས་མོ་ཆགས་ནས་ཡ་འཛིན་གྲྭ་11་ནས་ད་ང་ཚོ་གྲོགས་མོ་རེད་ད་ཡ། 11 12། ཨ་ནི་ཀོ་ལེཇ་གསུམ་བཞི་ལྔ། ལོ་བརྒྱད་དགུ་10་འགྲོ་ལ་ཡ་ད་ཡ། འོ་དེ་ཨ་ནི་ད་འོ་དེ་ང་ཚོ་དྲི་བ་ཀུ་རེ་རྩེ་ར། ཨ་ནི་ང་རང་གཉིས་སུ་ཡ་དེ་འགྲིག་ན་འགྲིག་ད་ནོར་ན་ད་ར། ཨ་ནི་དེ་སྙིང་གོ་དེ་ག་ལ་ད་པའུ་ཌར་བླུག་ཡ་ཡོད། པའུ་ཌར་བླུག་ནས་ཨ་ནི་མགོ་འདི་བྱས་ད། པའུ་ཌར་བླུག་པའུ་ཌར་སུ་ལས་ད། འདི་བྲིས་ཡོད་ད། དེ་པའུ་ཌར་བླུག་ཡིན། སྙིང་དུ་ཤེས། ཡ་ཡ། ད་བྲིས་བྲིས་ཡ། དང་པོ་བྲིས། ང་དང་པོ་བྲིས་ར། འདི་ལ་ཧ་གོ་ཞིག་ལིང་འདུག་ནི། ངས་བྲིས་ཡ། རྐང་པ་ཅིག་འདི་ག་རེ་སའི་ཛི། ངོ་སའི་ཛི་7། ང་མི་ཞུ། ཁོ་ཡིན་ཤོད་ནོར་ར་ངས་ཨན་སར་རའིཊ་ས་རེད། ངས་འདི་ཤི་ས་ཁྱོད་ནོར་ན་ལེ། མ་རེད་ཁྱོད་ནོར་ན་རའིཊ། ངས་རའིཊ་ཤི་ན་ཁྱོད་གོ་ནས་ཁྱོད་རང་འདི་བྱེད་ར་ལྷ་སྒྲོལ་ཡ། མ་རེད་འདི་ཤི་ར་ར། ར་ལྷ་སྒྲོལ་ཡ། ཁྱེད་ཚོ་ངས་ཨན་སར་རའིཊ་ཤི་ན་ད་ར། འདི་མ་ཆེའོ་ར་མོ། ངས་རའིཊ་ཤི་ར་ནི། རེད། རེད་རེད་ཧ་ལས་ཡ། རྩེད་མོ་ཞིག་ལུགས་ཟེར། ད་ཁྱོད་ནས་ཨ། ད་ལྟ་ག་མེད་ད་གི་འགྲིག་ར་ཨ་ནི་བྱས་ར་སོ། ད་ཁྱོད་ང་ད་ང་ལ་ཡ་ང་ནོར་ན་ཁྱོད་འདི་བྱས་ར་ཀྲང་བྱས། ད་ཁ་ལོ། ང་ཞིག་ཨང་མ་སའི་ཛི་ག་རེ། ཁྱོད་རྗེས། ཡ་ང་ར་ང་ར་འདི་ས། ཡ་ད་ང་ར་འདི་བྱས། ད་ངས་ར་བལྟས་པ་ང་མེད་ཅི་མེད་ཅི་མེད་ད་མུ་ད་ཅི་མེད། ད་ངས་ར་བལྟས་པ་བར་དུ་འདི་ད་ཁྱོད་རྗེས་ད་རང་། ས། ཁ་ལོ་P6་འབར་འདོད། ཨ་ལ་ལ། འོ་ནི། ཨོ་ཁེ། ཨ་ནི། ང་ཡོད་དེ། འཛིན་གྲྭ་12་གོང་མ་ལ། 11་གོང་མ་ལ་རོལ་ནམ་བར་ག་རེ། རོལ་11། ཀ་ཤི། ཁྱོད་ང། ཨ་ནི། ད་ཁྱོད་ལ། ད་ང་ལ། འདི་ག་རེ་ཀོ་ལེཇ་ཉིས་སྟོང་ག་ཚོད་ཐོན་རེད། ག་དུས་ཐོན་རེད། སྐ་20། འདི་ཟ། ཨ་ནི། ཚར། ཚར་ར། ད་ང་ཚུ་ཚུ། ཨོ་ཁེ། ཨ་ནི་ང་ཡོད་དེ་ཌིག་རི་ག་མ་ཡོད་སབ་ཇེཀ་ག་ལེན་ཡིན། སློབ་ཚན་གསུམ་ལེན་པ། གསུམ་ལེན་ས། སའི་ཀོ་ལོ་ཇི། ཨ་ནི། ལི་ཊི་རེ་ཅར། ཁ་ཁ་ལ་ལི་ག་ཡག་པོ་ཞིག་ལ་ཨ་མི་ནོར། སའི་ཀོ་ལོ་ཇི་ལི་ཊི་རེ་ཅར། ཨ་ནི། སའི་ཀོ་ལོ་ཇི་ལི་ཊི་རེ་ཅར་དེ་ཅི་ཁ་ཡིན་ན། अबे जल्दी बोल, कल सुबह पनवेल निकलना है। ཕི་ལོ་སོ་ཕི། ཕི་ལོ་སོ་ཕི་ལོ་སོ་ཕི། ཝེ། ལ་ནོར་ཚར་ནོར་ཚར། ཇར་ཇར་ཇར། སོ་ཤི་ཡོ་ལོ་ཇི། སོ་ཤི་ཡོ་ལོ་ཇི། ཨ་ལེ་ལེ་ཝེ་ཡ། ཇར་ཇར་ཇར། གཅིག་གཉིས། གསུམ། ཏན་ཏན། ཨོ། ལ་རེ་ལ་རེ། ཀུམ་ཏོ་དང་པོ་བྱས་ཀུམ་ཏོ། ཨོ་ཁེ། ད་ཁྱེད་རང་ལབ། ངེད་ཀྱི་ཧའིཊ་ག་ཚོད། ཧའིཊ། སེན་ཊི་མི་ཊར་ལ་འཇོག་ར། 160་སེན་ཊི་མི་ཊར། ག་རེ་བཟོ་ད་རེ་བཟོ་ད། 62་ན་གཅིག་རེད། ང་164་རེད་ད། ང་62་རེད་ད་བས་ཤི་ན་ལ་ང་། ང་5.3་ཡིན་ཨོ་ས། ང་ཡི་ཞིག་ལ་རེད། ང་ལ་ད་བས། ང་ལ་ལ་རེད། ཁྱོད་162་རེད། 62་རེད་འོ། ཡ་ཡ། ཡེ། ག་ལེ་ཤ། ཨ་ལེ། ལ་རེད་ཅི། ཡག་པོ་ཉམས་མེད་ཤི་ན་ལ། ཡ་ཡ། ད་མ་ཅི། ད་ཡ་ལེ། ཆུ་མོ་ག་སི་ནོ་གུ་རམ། ཡ་ཡ། ཁམས་ཚེ་གང་ཞིག་ག་དེ་ཞིག་པ་ཤེས་མ་རེད། ཨ་ཙི་དེ་འདྲའི་ཅིག་འདི་ཡ། ང་ཧ་ཡང་ཅིག་ག་དེ་དེ་ཊའི་མར་ཅིག་བཞག་ཅིག་པ་ཡོད་དེ་དུ་ཡ། ཨོ་ཨོ་ཆ་རོ་ཨོ་ཆ་རོ། ཊའི་མར་བཞག་ཊའི་མར་བཞག་ཊའི་མར་ག་ཚོད་བཞག་རེད། ཊའི་མར་ང་རང་ཡིན་ཡ་30་seconds་ཤོག་ཡ། Call is་30་seconds. ཨ་ཤོ་ཀ། ད། གལ་སྲིད་འགྲོ་གཞན་མར་ད། ཡ། ཨ་ཤོ་ཀ་རེད། ནོར་སོང་ནོར་སོང་ནོར་སོང་། ཀེ་ལ་ཤ། ནོར་སོང་ནོར་སོང་ནོར་སོང་། མན་སུ་ར། ཨ་ལེ། ཧ་མེད་ད། ཀེ་ལ་ཤ་དང་གི་དོ་ད། ཀེ་ལ་ཤ་མོ་ད། ཀེ་ཅི་དེ་འདྲ་ཞིག་ར། ཀེ་རོ་ར་ཀེ་རོ་རེ་མོ་རོ་རེ། ཀེ་ཅི་དེ་འདྲ་ཞིག་ར་ལ་སི། མོ་ད་ཀེ་ཅི་དེ་འདྲ་ཞིག་མིན་ཐོང་། ཀེ་ལ་ཤ་ཀེ་ལ་ཤ་མིན་ཐོང་། ཧ་གི་ཧ་གི། ཏིས་ཏིས་ཏིས་ཀོ། གཅིག་གཉིས། མིག་བཙུམ་མ། གཉིས་གསུམ། ཏི་ཏི་ས། ཏི་ཏི་ཏི་ཏྲ་སི་འདི་རུ་རེ་ཤི་ཉི་པ། པོ་ཏྲ་སི་རེ་རེ་ཤི། ངས་ཞིག་གཟུགས་པོ་ན་ཨིན་སི་ཀྱུ་རི་ཊི་ག་རེ། ཨིན་སི་ཀྱུ་ར། ལ་ག་ལ་ག་ལ་ག་ཏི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 ་ལས་ཤོ། ཏི་ས། ཙ་ར། ནི། སློབ་གྲྭ་མ་ལ། ཌ་ར་མ་ཞིག་འཁྲབ་རེད་ཡ། འོ་ན་ང་ཤི་ཌ་ར་མ་ཡོད་ར། ག་རེ་ག་རེ། ཁ་ར་དེ། བུ་གི་མཇལ་བྱོས་ཡ། ཁ་ར་ཆ་སི་ར་ནི། ཆ་སི་ར་ནི་ཨོ་ཏག་ཏག་ཨོ་ཀེ་ཨོ་ཀེ། ད། ང་ཕ་མ་གཅིག་ཡིན་ཀྱང་ང་བརྩིས་མིན་ད་ག་ཚོད། ཁྱོད་བརྩིས་ནས་ཕ་མ་གཅིག་གཅིག་ང་བརྩིས་མིན་ད་ཁྱོད་བརྩིས་ནས་གཉིས། ཨ་ད་ར། ཨ་མ་ཤེས་དེ་ཕ་མ་གཅིག་ལ་ཡིན་པ་ར། ཕ་མ་གཅིག་ལ་ནི་གསུམ་ཡོད། ཕ་མ་གཅིག་ལ་ཡིན་པ། ག་རེ། གསུམ་ཡོད་མ་རེད། གསུམ་གསུམ་གསུམ་ཡོད། ཅི་ཅི་གཉིས་ཡ། ང་བརྩིས་ནས་གསུམ། གསུམ་རེད། ཨོ་ཀེ་ཨོ་ཀེ། མ་ཤོར། དེ་ཞིག་དེ་ཡག་ས་ཡ་ཡོང་ལ་ཡ་ཞེ་མ་ར། ཡ་ཡ། གཅིག་གཉིས་གསུམ། ཨོའི། ཧ་མ་ཧ་མ་ཡིན་ཡ། ཡག་པོ་ཅི་ཞིག་འདུག་ད། ཡག་པོ་ག་འདྲ་ཞིག་ནི། ད་ཡོང་ནས། ཙི་རི་ཇུ་ལ། བོ་ཌི་ཨེག་ཛམ་སྐྱོ་ཤོས་ག་ལེ། སློབ་ཚན། ཧ་གོ་འདི་ད་ཁྱོད་རང་འདི་རེད། ཨི་ཀོ་ནོ་མིག་རེད། ཨི་ཀོ་ནོ་མིག་འདི་ཆོ། འདི་ཆོ་ཡག་རང་མ་ཟེར། ཁྱོད། ཁྱོད་ཡང་ངའི་ལག་པ་འདིར་རེད། 15་ར་15། 15་ར། ཡ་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 ཡ། ཏིས་ཀ་ཏིས་ཀ། དེ་མ་འགྲོ་ར་11་ང་ར་12་འདིར་པུར་མ། ཨ་ཅང་བས་ཅང་བས། ཨ་ལ་ལ་ཅང་བས། ཤ་ཤ། ཏིས་ཀ་ཡ། 12་པུར་མ་ར་ཡ། 13་ལ་རེ། 14། 14་ཟུར། 14་བ་ལུས་ཟུར། 15། 15། 15་རེད། ཏིས་ཀ། རང་16། 16་རེད། 14། 15་ཟུར་ནི། 15། 15་ནང་མི་15་16་རེད་ཡ། 17་བ་ལུས་ཡ་ཧ་ལི་ཡ། ང་ནས་བ་ལུས་ཡ། ང་ཡ། མ་སི་ཊར་ཡ་2000་ག་ཚོད་ལ་སྦྱངས་ཀྱི། མ་སི་ཊར་2000། ཨ་ད་2000་ཟེར་ས་ས་ཡ། 2020་རེད། ཡིན་གཅིག་ཡ་ལ་ཡ། ག་ནས་20། 20། མ་རེད་ཡིན་གཅིག་ཡིན། 21 22 23་ལ་ད། 21 21་སྦྱངས་ཀྱི། 21། ཅི་འདྲ་ཟེར། ཨ་ད་དང་པོ་གི་ནོར་གི་ལ་ད། ཨ་ནི་མ་རེད་ས་ཉ་ད་ཡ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 ། ཁ་ནི་ནི་ཀམ་ཅི་ས་ཁྱི་མ་སི་ཊར་ལོ་གཉིས་ཅིག་ད། ལོ་གཉིས་ས་ཅིག་ཅིག་ཨ་ད་སྨན་པ་ལས་ཀ་བྱེད་ད། ང་ཝར་ཌི་གོ་ལས་ཀ་ཆོག་ཝར་ཌི་མིང་། ད་འདི་ད་ལམ་འདི་ད་ཡིན་ལ། ཨེ་འདྲ་ཨེ་འདྲ་པོ་ལས་ངེས། འདི་ག་འདི་ག། ཁྱོད་ཤེས་ད་མེད། ཁྱོད་ལམ་མ་ཟིན་འགྲོ། ང་ཡིན་ལས། ད་མི་འདྲ་ཤིབ་ཅིག་མ་རེད། ནམ་ཤིབ་ཅིག་མ། ཅི་རང་ཅིག་ཤིབ་ཅིག་ད། འདི་ད་ཡིན་མང་དྲན་པས་ཁྱོད་རང་ད་ཕོན་ནང་ད། བེ་བི་ཝར་ཌི། བེ་བི་ཝར་ཌི་མིང་ག་རེ། བེ་བི་ཝར་ཌི་ར་ནི། གར་མིང་གར་ཝར་ཌི་མིང་གར་འདི་སྐོ། གར་མིང་གཅིག་ཡོད་ར་ང་ཧ་གོ་མིང་ག་རེ། ཆ་ཚ། བེ་བི་ཝར་ཌི་ལ་ཡ་དེ་ཁྱོད་འདི་གམ་འགྲོ། བེ་ཝར་ཌི་མ་རེད། ག་ཚོད་ག་ཚོད། ཇ་ན་ནི་ཝར་ཌི། ག་རེ། ཇ་ན་ནི་ཝར་ཌི། ཇ་ན་ནི། ཇ་ན་ནི། ཁྱོད་ལབ་མ་ཟེར་ཨ་མ་ཟེར་ལབ་མ་ཟེར། ཇ་ན་ནི་ཝར་ཌི་ཇ་ན་ནི་ཝར་ཌི་ག་ཚོད་མེད་ཡ་བེ་ཝར་ཌི་ལབ་མ་ཤེས། ཇ་ན་ནི་ཝར་ཌི་ཧ་མ་སོང་། ཇ་ན་ནི་ཝར་ཌི། ཇ་ན་ནི་ཝར་ཌི། ཇ་ན་ནི་ལོ། བུ་གེ་ས་ཇ་ན་ནི། བུ་ཨ་མ་བུ་ཨ་མ་ཝར་ཌི། ཇ་ན་ནི། ང་རང་ཚིག་དང་པོ་གོ་སོང་མོ་ལབ་མེད་རྫུན་མ་ཤོར། ཀྱ་པོ་ན་ནས་ག་ཚོད་ལས་ཇ་ན་ནི་ཝར་ཌི་ང་ཇ་ན་ནི་ཝར་ཌི་ཨེ་ནི་ནི་ཆི་སེ་ནི་ཡོད་ཀུ་ཤི་ད། ཡ་ཡ། ད་ནི་ད་ང་ལབ་མེད། ཙི་ནི་ཅོ་བུ་དུ་ཡ་མི་ཁམས་ཚིག་ག་ཅོ་བུ་དུ། ཁྱོད་ཨ་ལི་གུ་མ་སློབ་གྲྭ་བོ་སོ་གང་ཞིག་ལ་ཡིན་པ་རེད་ང་ཡ། འོ་རང་དེ་ལ་རེ་མར་ད་ཡིན་ར། མི། ངས་ལ་ཡོད་ངས་ག་རན་ཊི་ཚོ་ངས་ང་དེ་ཨེན་ཊི་དང་ང་ཕན་ཚུན་ཅོ་གུ་མ་ཨེན་ཊི་བྱས་ན་ད་ལྟ་ཡོད་པ་ནི། ཨ་འདྲ་ཁོང་ཚོ་ཡང་ཁོང་ཚོ་ལ་ཨ་འདྲ་ཧང་མ་ས་ཡིན་ནས་མའོ་རེད་ཀ་ལར། མའོ། མའོ་ལ་མིང་ད་ལྟ་ཧང་མི་ད་ཁྲི་ཨ་འདྲ་བྱུང་། ངས་ས་ཉི་མ་ཆུང་ཆུང་གི་མ་ང་གཤག་བཅོས་བྱས་འདྲ་བསམ་འཇོག་तेरा क्या बोला तूने? ད་ཡ་མོ་ལ་ཟེར་ད་ཡ་ཁྱེད་ཚོ་ལ་ཟེར་ལབ་མེད་ད་ཡ་ལ་ཚེ་ལ་ཟེར་ཤི། ལ་ཟེར་ངས་གཤག་བཅོས་བྱས་ད་ད་ཤི་ཡ་མོ་སྐོར་རི། ལ་ཟེར་ངས་ང་དེ་ལ་དེ་ཡོད་ན་ནི་ནང་ལ་ཁ་སེ་མུ་སུ་ག་མ་ལ། ད་ཁྱོད་ཅོང་མ་ལ་ལ་མ་སྐོར་རི། ཁྲོ་ཅི་ཡོད། ཅང་པོ་བྱས་བྱས་ལ་ཟེར་ལས་བྱ་བར། ལ་ལ། ཁྱོད་འགྲོ་ལ་ལ། ང་ཚོ་དང་པོ་ནས་ལྔ་བར་དུ་ག་ལ་འགྲོ། ག་རེ། འདི་ལ་འདི་ལ་ལན་ཡ་རེད། གཅིག་པ་རང་ནི། གང་གཅིག་པ་མ་རེད། བུ་སྒང་སྐད་ཆ་ཁ་ཁ་རེད། བུ་སྒང་དང་འདི་ཁ་ཁ་རེད། དང་པོ་ལྔ་བར་དུ། ཁ་ལོ་ད་ད་གིན་རང་ཁྱོད་རང་ལ་ཡིན་པ་ཕ་ཡི་དྲི་ཆ་གསར་བ་ཅིག་འདི་ལ་འགྲོ་ཡིན་ནོ། བུ་སྒང་བུ་སྒང་བ་འདི། བུ་སྒང་ཕར་འགྲོ་རེད་ད་ལོར་ད་ང་། ཨ་རི་སྐད་ཆ་ཕར་འགྲོ་ཡིན་ནི་ད་ང་། ཨ་ལི་ཀུ་མར་ན་ཨིན་ག་རེ་འདི་ར་དང་པོ་ལྔ་བར་དུ་ར། དང་པོ་ལྔ་བར་དུ་ནི་ག་ཡི་རེད། བུ་སྒང་མ་རེད་ཨ་ལི་ཀུ་མར་ན་ན། མོ་སྤྱང་པོ་ཞིག་ཟིན་ཤེས་ང་བུ། ཡ་ད་ང་ནག་ཤོས། འདྲ་མོ་འདྲ་ང་ཞིག་འདྲ་མོ་ཙམ་ཞིག་སོང་། འདི་ཨ་ལི་ཀུ་མར་རེད་ད། དང་པོ་ལྔ་བར་དུ། ཤོར། ར། ཡ་ར་ར། རེད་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 རེད། འདི་ས། ཀེ་ལ་ཤོར་ར། ལེར་ས། ཡ་ཨ་ལི་ཀུ་མར་ཀེ་ལ་ཤོར་ཨ་ལི་ཀུ་མར་བ་ལུ་ར་ར། འོ་དེ་རེད། གཞན་པ་དེ་འགྲོ་ཞིག་གཞན་པ་དེ་འོ་དེ་འགྲོ་ཞིག་ག་རེ་ག་ལ་ལ་རེད་ཤི། ཀེ་ལ་ཤོར་འགྲོ་རེད་གི། ང་ཀེ་ལ་ཤོར་འགྲོ་ར་ནི། ཀེམ་ཉོ་དེ། ང་ཀེམ་ཉོ་ཀེ་ལ་ཤོར་འགྲོ་ཡི་ལམ་སང་ཉེ། ག་ཤི་ད་ང་ཧང་མི། མོ་ར་ག་ལ་ལ་ད། ད་ད་ད། ད་ང་ར། ཇང་ཕུཌ་དེ་ག་ཤེད་འགྲོ། དེ་ཇང་ཕུཌ་ག་ཤེད་འགྲོ། པ་ནི་པུ་རི། པ་ནི་པུ་རི་རེད། པ་ནི་པུ་རི། མ་རེད་མ་རེད། ག་རེ། པི་ཙ། པ་ནི་པུ་རི་རེད། པ་ནི་པུ་རི་འགྲོ་བྱེད་ག་ནི་བྱེད་མ་ཟིན་ཤིག་ཨ། གཅིག་གཉིས། གསུམ། དེ་འདྲ། ཁྱོད་ལ་ཤེས་ཡོང་འདུག་ཤེས་ར། དེ་ལོ་མ་ར་ནི་ཁྱོད་ཨ་ཅེ། ད་མ་མ་ཡ་ལ། པི་ཙ་ཡིན་པ་ནི། པི་ཙ་པ་ནི་པུ་རི་འགྲོ་བྱེད་ཤིག་ཨ། ང་ཇི་མ་ས་ཆ་ག་ཤོད་གོ་ར། ག་རེ་རྒྱ་གར་ནང་ལོ། ཨ་ལ་འདི་ལ་མི་ད། ས་རྒྱ་གར་ནང་ལོ། རྒྱ་གར་ནང་ལོ། ཁྱི་འདི་ན་ར་ནི་ཐ་བ་ཡ་རེ་ཤི་ར། རྒྱ་གར་ནང་ལོ་ཡོད་ས་ཆ་འདི། རྒྱ་གར་ནང་ལོ། ངས་ཁྱེད་རང་ལ་ཡི། ཁྱོད་འགྲོ་ས་ར། ས་ཆ་མིན་ས། འདི་སྤོར་བྱེད་ཀྱི་ར་ད། ང་དེ་ལས་ན་ང་ཡུལ་སྐྱིད་པོ་འདུག་རེ་བྱེད་ཀྱི་ར་ད། ཨ་ཧ་ཡ། མོ་5་སི་ཊར་རེད་འོ་དེ་ཡ་ས་ཆ་དེ། ཀེམ་ཉོ་ཚོ། བལ་བོ་ཀེམ་ཉོ་ཚོ་དེ་ཨ་ལ་རེད། ཀེམ་ནོར་བོ་ཀེམ་ཤེ་རེད་བས་དེ་ཡ། ཨ་ནི། ད་ཡ་ཀེམ་ཉོ་ཚོ་ར། ཉོ་ཚོ། ཁ་ཅིག་ན་ནི་བལ་བོ་ར་ན་ཧ་གོ་ཡ་རེ་ཤི་ར། ཨ་ནི་སུ་ལས་རེ་ཤི། ས་ཆ་འགྲོ་ཡ། ཅིག་ཆེན་པོ་རུ་ཟེར་ཤ། ས་ཆ་ན་ཁ་ལ་ཨ་ནི་ང་ནི། ཨོ་ས་ཆ་ལ་ཁྱོད་ཀྱི་ཁ་ས་ཆ་འགྲོ་ར་འདི་ར་ལམ་བདེ་བོ་ནི་ན། དྲི་བ་པོ་བདེ་བོ་ར་ཀོ་ཤ་ཨན་སར་བདེ་བོ་ར་ར་རེ་ཤི་ད་མོ། འདི་འདྲ་ར་འདི་འདྲ་ར་ནི་ད་ཧ་ཡ། ང་དེ། ང་ཚོ་ཞིག་ད་ཊེ་རེ་ཝལ་བྱེད་ར། ཊེ་རེ་ཝལ་བྱེད་དུས་ག་མ་ལ། ད་འདྲ་མི་འདྲ་ཡོད་ར་དེ། བ་སི་ཁ་འདྲ་མི་འདྲ། འདྲ་མི་འདྲ་ཚང་མ་ད། ཧ་གི་ཧ་ཧ་ད། ཧ། ཊེན། ངས་ཨ་ལས། ངས་ད་ག་སྐད་ཆ་དྲི་བ་མ་བྱུང་གི་ལན་རྒྱག་འདུག་མོ། འོ་དེ་ཚང་མ་གི་ནི་ཡ་དེ། ད་ང་ཊེ་རེ་ཝལ་འགྲོ་ཕྱིན་ར་ངས་ག་པི་རི་ཕར་བྱེད། ང་ཚོ་ཊེ་རེན་གྱི་པི་རི་ཕར་བྱེད། ཊེ་རེན་ར། ཐག་རིང་པོ་འགྲོ་ཡ་ལ་ཡོད་ཀྱི་ག་འདྲ་ལ་ཡོད། ད་བསམ་སྟངས་ད་ཡང་ཚང་མ་ཡོད་ད་འདི་ནང་ལོགས་ལ། པགས་པ་ད་པུ་ར་ག་རེ་ཡིན་ནའི་ཡོད་ད། ཐང་གཉིས་འཁྲུག་དེ་ཤི། གཅིག་ལ་གཅིག་ད་ད་གཅིག་དེ་ང་དེ་འཇུག་ར་ད་འོ་ནི། ཁྱོད་ཉི་མ་ལ་ད་ལ། ད་གཅིག་མིག་བཙུམ་ཅི་བྱ་བ་ར། པགས་པ། མ་རེད། ཧ་ར། ཨོ་ཏོ། ཨ་ད་མ་བྱེད། ཨོ་ཏོ་ད་མ་བྱེད་རོ་ལ་ད་ད། ཨོ་ཏོ་ད་མ་བྱེད་སོ་སྐང་ཟེར་ལབ་ཨ་རེ་ཉི་མ་ལ་ནས་ཨོ་ཏོ་ང་ཨོ་ཏོ་སྐྱིབས་ཁྲོད་ཟེར་རེད། ཨོ་ཏོ་ལ་ཟེར་ད་མ་བྱེད་ཤི། ཨོ་ཏོ་ཁྲེའུ་མ་སོང་ཡ། ཁོ་ཤི་ཡོད་དེ་དེ་ར་ལ། ཨོ་ཏོ་དང་པོར་དེ་ར་ཨོ་ཏོ་ར་ར་ར་ཨོ་ཏོ་དང་པོ་ཨ་ནི། ཉི་མ་སྦག་སྦག་ཉི་མ་སྦག་སྦག་འགྲོ་ལ་ས་ཨ་ནི་འགྲོ། མ་ཨོ་ཏོ་ད་ནི་མ་སུ་འདི་ད་མི་འདི་ནི་དེ་ད་ནི། ཨོ་ཏོ་ལ་ས་ངི་ཉི་མ་ལེ། ང་ལ་ལ་ལ་སུ་ཨ་ད་མ་ཨོ་ཏོ་ད་ཆེ་བོར་མ་ཤི་ལ་ད་ལེ། ས་འདྲེ་ཨོ་ཏོ་ལ་སུ་འགྲོ་ད་ནི་པོ་དེ་འདྲེ། ཉ་ག་ང་ནི། ཨོ་ཏོ་འགྲོ་འགྲོ་ན་མགོ་མ་ན་ད་མགོ་མ་ན་བྱས་ནི། འདི་ཚོ་ལ་ལ་སུ། འདི་ཨོ་པན་ཨེར་ར་ནི་འདི་ཁྱུ་ཡོད་ཡོད་རེད། ནི། ད་འདི་ཨིན་ཁེ་ཤོར་ས། ད་འདི་ཤི། ཡ། འདི་རེད། འདི་རེད་ད། འདི་རེད་ད། ཁྱོད་འདི་ཁྱེད་ཆུང་འདི་ཡིན་མེད་ཟེར་ཁ་བྱང་ནི། ད་ལ་ལ། གལ་སྲིད་ང་ད་ས་ཆ་གཅིག་ད་སྡོམ་ན་ན་ས་ཆ་བཞི་སྡོམ་ན་ན་འདི་ར། ངས་ག་ཡི་སྡོམ་གི་རེད། མི་བིཆ་སའིཌ་སྡོམ་གི་རེད་ཀི་རི་སའིཌ་སྡོམ་གི་རེད་ཀི། ཅི་ག་འདྲ་ལོར་ད། བིཆ་རི་སའིཌ་རི་ཅ་འགྲོ་ཡ་རི་མང་པོ་ཡོད་རྒྱུ་འགྲོ་བྱས། ཨ་ནི། གཞན་པ་ག་རེ་ས་ཆ་ད་ག་འདྲ་ལོར། ད་ཆ་འདི་ཡིན་ཙམ་ཞིག་ད་ང་ར་ལེ་བ་ལིང་། འདི་ར་ཡིན། འདི་ར་ངས་ག་ཡིན་ཙམ་མོ། བིཆ་ད་རི་ལ་བ། རི་རོ་ད་འདི་འདི་ངས་འདི་ཡིན་ག་ཡིན་ཙམ་མོ། བིཆ། ལ། མ་ཡིན་ལ་དེ་ཡང་། མ་རེད་ནི། ཡ་རེད་ནི། བིཆ་ཡིན་ལ་དེ་ཉི་མ་ངས་ཉི་མ་ཧ་ལ་ང་རི་འགྲོ་ཡ་དགོ་ཡོད་ཁྱོད་ང་བིཆ་ཡིན་ལ་མ། ལ་མེད་ལ་མེད་ང་རི་ཡིན་ལེ་བས་ང་ག་དུས་ནང་ནས་པོ་ར་དེ་ཙམ་གྱི་རི་འགྲོ་ད་ར་དམ་གྱི་ཡོད་བས། ཨ་མ་ཤི་ད། ང་བིཆ་འགྲོ་ནི་ཧང་སང་གོ་མི་ཞུ་ཞུ། སུ་རེ་ཅིག་བིཆ་ལ་སི་ནི། ཁྱོད་རང་ནང་ནས་ཁ་སང་ང་ལ་ལན་པ་ནི། ང་རི་གོ་ལ་དེ་མོ། ཡག་ཤོས། འོ་ར་ད་ང་བིཆ་པར་སན་རེད་དོ། ལ་མེད་ངས་བིཆ་པར་སན་ད་ལབ་མེད་ང་བིཆ་ཧང་སང་ཡང་ནི་གོ་ར་མེད། ང་རི་གོ་ལ་ས་ཡིན་ཁྱོད་ར་ང་ཡང་བིཆ་ལ་མེད། ལབ་མེད། བིཆ་ད་ངས་མེན་ཆུང་ལ་ཕྱིན་མེད་ཀུ་ཤི་ད། ཉ་རེད་དེ་མི་ང་ར་ལབ་པ་དེ་མོ་མ་ར་ཡ་ཟེར་ད་ཤི་ང་། ཨོ་ཀེ་ཨོ་ཀེ། ནི་ཆུ་ས་ཆུ་ཆུ་ཤ་ཤ་ལ། ཀ་ཅིག་ར་ནི་སྐར་མ་20་ས་ཆར། 20་ད་མང་ཙམ་ད། ངས་ད་10་15་རོ་ཤ་གོ་སོང་། 10་15་ཡིན་ནས་ད་ངས་ར་མི་ཡ་འགྲོ་ཤ། ཀུ་ཤི་ད་ལ་ཀུ་ཤི། སབ་སི་ཀ་རའི་བར་སྙིང་རྗེ་ཤ་ཨ་ཤ། ཡ། ག་ལ་ཞིག་པ། ཁ་ལ། ད་ལས་ད་ཤོག་ཅིག་ཤི་ད། ཁྱོད་ཀྱང་སི་ཊར་ཊི་བྱེད་པ་འོང་ཙུ། ངས་སི་ཊར་ཊི་བྱེད་ས། ད་ཤར་ཤི། ཁྱོད་ཤར་ར། ཡ་ཡ། ཡ་ཡ་ཚར་རེད། ཨ་ནི་དེ་རིང་དེ་རིང་ང་རང་གཉིས་ཀྱི་ཨ་ནི་འདི་ཚོ་རེད། སྤྲོ་བྱུང་ཡིན་ན། ལའིཀ། ལའིཀ། ཀོ་མེན་ཊི། ཤེར། ཀོ་མེན་ཊི། ཡོད་ར་ད་ཡོད། ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་གྱིས། སབ་སི་ཀ་རའིབ་བྱེད་རོགས་གྱིས། སབ་སི་ཀ་རའིབ། སབ་སི་ཀ་རའིབ་ད་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། དགའ་བོ་བྱུང་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱེད་ར། ཡ་ཡ། ཚང་མ་ལ་ཚང་མ་ལ་བཱའི་བཱའི། བཱའི། བཱའི་ཅག་པོ་བྱེད།